So, hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་བི་ལོག་ཡུན་རིང་པོ་རྗེས་ལ་ཅིག་བཟོས་བསྡད་ཡོད། ཡུན་རིང་པོ་ཅིག་ང་བི་ལོག་ནང་སླེབས་ཐུབ་ཡོད་མ་རེད། So དེ་རིང་ང་བརྙན་ཐུང་ཞིག་བཟོ་དགོས་བསམ་སོང་། ཨ་ནི་ད་ལྟ་དེ་རིང་གཟའ་སྤེན་པ་རེད། ཨ་ནི་ད་ལྟ་ང་ཚོ་བདེ་བཟང་དང་ང་གཉིས་ང་ཚོ་གསུམ་རྒྱག་གཟུགས་པོ་བཀྲུས་ཚང་མ་ཚར་ཚར། ཨ་ནི་ཉིན་གུང་ཁ་ལག་ཟ་ཚང་མ་བྱས་ཚར་ཡིན། ད་ང་ཚོ་ཕྱི་ལོགས་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་ཐུང་ཐུང་ཞིག་རྒྱག་དགོས་བསམ་སོང་། ཨ་ནི་ཁྱེད་རང་ཚོ་ལ་ངས་སྟོན་གི་སྟོན་གི་བྱེད་དགོས་རེད་བ། ད་ལྟ་བདེ་བཟང་ཕར་ལྟད་མོ་བལྟས་བསྡད་བསྡད་ཤག་ཨ་ནི་དགའ་དགའ་འགྲོ་ཅིག་བྱེད་བསྡད་ཤག་དེ། ཧོའི། ཨོའི་ད་རེད། ཨོའི་ད་རེད་ཉིན་ཅིག་ཨ་ནི་ད་ང་ཡི་དེ་རྗེས་ལ་ད་ལྟ་གྲ་སྒྲིག་བྱེད་སྐྲ་འདི་ཚོ་མ་ཤེས། གྲ་སྒྲིག་བྱེད་ར་ཨ་ནི་རྗེས་ལ་སྟོན་དགོས། ཨ་ནི་ནང་ནས་མར་ཐོན་ཚང་མ་གྲ་སྒྲིག་ཚར་ར་ནང་ནས་མར་ཐོན་དུས་སྐབས་སུ་ངས་ཁྱེད་རང་ཚོ་ལ་མུ་མཐུད་ནས་མཇལ་ཡོང་། ཚང་མ་ལོ། Cheers! So guys, ད་ང་ཚོ་རེ་ཌི་ཚར་སོང་། ད་ང་ཚོ་ནང་ནས་མར་ཐོན་དུས་གནམ་གཤིས་ཡོད་སྡུག་ཅག་གནམ་གཤིས་ཡོད་སྡུག་ཅག་འདུག་ར། ཆར་པ་ཧོར་བཏང་གི་ཡོད། So ཊེན་ནང་འཛུལ་ར་ཨ་ནི་རང་ཅག་ཀོན་ཊི་ནིའུ་སླེབས་དགོས་ལོ། ཆར་པ་རྒྱག་གི་འདུག་ཡོད། དེ་སང་དེ། ད་ང་ཚོ་ཊེན་ནང་འཛུལ་ཡིན། ཨ་མ་ཊེན་སྐར་མ་གཅིག་གཅིག་རྒྱུག་ཡིན། ཀུ་ཅུ་སུ། ཌ་རའི་ཝར་འདི་བཀག་སོང་། ད་ཊེན་འགྲོ། ཤོག་ཤོག་ལ་ཟ་གཅིག་རྒྱུག་ཡིན་ང་ཚོ་ཚང་མ། ཨེ་ཇོ། ཨོ་ཧོར་ས་སི་ཡ། ནའི། དེ་ཚོ་ཙི་ཏ་དང་མ་ལ། ག་ཟེར་ཡ། ཀ་གུ་མི། ང་ཚོ་འགྲོ་དེ། དེ་གནམ་གཤིས་ཚོ་དུ་ཆར་པ་བཏང་དུ་ཤི། དེ་རིང་ལ། ང་ཚོ་འདི་མེ་ལ་ཚ་རེད་མེ་ལ། མེ་ལ་ཚ་ར་ཆར་པ་གི་ནི་མེ་ལ་པོ་རེད་ད། ཡ་ང་ཚོ་ཨེ་རི་ཡ་ང་ཚོ་གི། ཡ་ང་ཚོ་ཨེ་རི་ཡ་དེ་ལ་མེ་ལ་འགྲོ་ཆུང་ཆུང་སུ་ཡོད་ར། ཡིན་ཅེ་མི་ཆིམ་དུ་ཉང་། ཁོ་ཚོ་གྲ་སྒྲིག་ཞུ་ཆེས་ད་བྱས་ཡོད། ཆེན་པོ་དེ། པ་པ་པ། Hi Gaga family ཡོད་མ་རེད། Hi Gaga family. ནི་དེ་མ། ཚང་མ་རེས་ལང་མ་རེད། བཀྲ་ཤིས་བདེ་ལེགས། ཨ་ནི་ལའིཀ་དེ། Like, subscribe. Subscribe. Share. Share. ཨ་ནི། Comment. Subscribe. ཨ་ནི་རྗེས་མ་ཡིན་ནོ་མཇལ་དགོས་མ་རེད། ཧའི། ལག་པ་ཡིན་ཆོག་མ་རེད། ག་ག་དུ་ལོ་དེ་ཁེན་ལེ་ད་རྒྱུང་ལེ་ར་ཚ་བ་ཡེ་ཙེ་ལེ། ཅིག་རྒྱུ་ཨ། འདི་ལོ་ལེ་འདི་ལ་ནི་ལེ་ཅག་ཡ་འོ་འགྲོ་རྒྱུ་ཡིན་པ། ཏྲེ་འདྲེ་ད་སྐར་མ་གཅིག་རྫོགས། འདི་གས་འདི་སྐོར་དེ་གས་མེད། ཚ་འདི་སྨྱོ་པ་འདི་སྨྱོ་པ་འདི་འདི་ཉལ་ལ་ར་ཞིག་ཉལ་ལ། འདི་འོ་རེ་ཚ་ཚ་ཞིག་འདི་བབ་གི་ནེགསི་བབ་གི། ནེགསི་བབ་གི་ནེགསི། ཨ་བི་ལིག་བབ། ང་བི་ལིག་ཡིན་ཅི། ཨ་ནི་ཁ་ས། ནང་ལོགས་ལ་ཡ་ཕྱི་ལོགས་མ་གི་ཀུན་ལྟ་ར། ཆར་པ་ཡོད་རྒྱ་ཡོད་འགྲོ་དུས་ཡ་འོ་ཅི་གྲང་མོ་ཡོད་ཡོད་སོས་ར་ཁོས་འདི་ཡི་ཁྱིམ་ལས་ཀ་བྱེད་ཡ་ཨ་ཀ་ལེ་ཤི་ཚ་བ་ཡོད། པ་དང་བུ་གཉིས། ད་ང་ཚོ་དེ་ལ་ཇ་ཀེ་ཊི་འདི་ཚོ་བཞག་འདི་མོལ་ལེ་ས། ཨ་ནི། དེ་སང་དངུལ་སྤྲད་ད་ཁོ་ཕྱིར། ལོ་ཕྱིན་ང་ཚོ་ནང་ལོགས་མོལ་ན་འགྲོ། Two or one? Two, two, yeah. Okay, where's two? ཕྱིན་ལ་ཕྱིན་ལ། Done. Done. ཨ་ཅིག་བྱེད་པ་ཅིག་ཨ་ཙང་རེད། ད་ཏན་ཏན་ཀམ། དེ་འདྲ་ཕོན་ཨོ་ཌར་བྱེད་དུས་ཕོན་ཡ། ག་ག་ལ་ཕོན་ཉོས་དུས་ཕོན། ཕོན་ཨོ་ཌར་བྱེད་ན་མ་གཏོགས་ཕོན་ཁ་ཐུག་ཌའི་རེག་ཉོ་ཡ་མི་འདུག་སྤེ་ཤལ་ལན་ཆེ་བོ་འདུག་སོ་ང་ཚོ་དེ་ཨའི་ཕོན་14་འདི་ཨོ་ཌར་བྱེད་དུས་ཡོད་ལ་ཡིན། བདུན་ཕྲག་གསུམ་རྗེས་ལ་རེད་ལ་ཟེར་ཡ། དཀའ་ལས་ལ། ཕོན་ཌའི་རེག་ཉོ་དགོས་བསམ་ནས་བདུན་ཕྲག་གསུམ་རྗེས་ལ་མི་འདུག་རག་ཡོང་མི་འདུག་ལག་པ་ལ། ཨ་ར་ཁྲི་ཟེར་དེ་ཕོན། So guys, ད་ང་ཚོ་ད་ལྟ་ཡ་iPhone་14 Pro Max དེ་ཡ་ཌའི་རེག་ཉོ་ཡ་མི་འདུག་ཨོ་ཌར་བྱེད་འདུག་བདུན་ཕྲག་གསུམ་རྗེས་ལ་མི་འདུག་རག་ཡོང་མི་འདུག་ཡ། ང་ཚོ་ཨོ་ཌར་བྱས་ཡིན། ད་ང་ཚོ་ཨོ་ཌར་གྱི་པེ་པར་དེ་དེ་སོང་ང་ཚོ་པེ་མེན་ཊི་བྱེད་འགྲོ་ཡིན། ཡ། འདི་རྗེས་ལ་ར་བརྙན་ཐུང་iPhone་14ལི་ར་འོ་བརྙན་ཐུང་ཀོན་ཊི་ནིའུ་བཟོ་ལོ། ཨ་ནི་འདི་ཆེ་དེ་Series་7དེ་སྒོར་མོ་དེ་རེད་519་41mmལ། 45mmལ་549། འདི་ག་འདི་རེད། འདི་གསར་པ་རེད། འདི་གསར་པ་རེད། དེ་གསར་པ་གསར་རྐྱང་རེད། འདིSE ཁ་ཁ་རེད། འདི་40ལ་349། ཨ་ནི་44ལ་379། ད་ང་འདི་ཉོ་འདུག་འདི་ང་ཤོང་མ་རེད། So let's see. དེ་ཕ་མ་ཚོ་ཉོ་ཆ་རྒྱག་དེ་ར་དེ་ཕྲུ་གུ་ཚོ་དེ། དེ། རྒྱུག་བཏང་དེ། ག་འདི་ཉོས་ཤག་ག་ཨའི་ཕོན་ཉོས། འདི་ག་ཅིག་རེད། དངུལ་ཆ་ཟེར། ཨ་ནི་ཟ། ཨ་མ་ཉོ། ཨ་མ་པེ་མེན་ཊི་བྱེད་ཚར་ར། ཨ་མ་པེ་མེན་ཊི་བྱེད་ཚར་ར། ཨ་མ་བའུ་སྟོང་པ་ཆགས་ས། ད་ཟ་ཡ་མེད། ཟ་ཡ་མེད་ལ། ད་ང་ཚོས་ཡ་ཨའི་ཕོན་ཨོ་ཌར་བྱས་ཟིན་ར། ད་ཇ་འདྲ་བོ་ཅིག་བཏུང་བསྡད་ར་ད་ང་ཚོ། ད་ཇ་བཏུང་ཡ་ཁ་ཤས་ར་མ་སོང་། ང་ཇ་བཏུང་ཡ་མེད། ད་ང་ཇུས་བཏུང་ཡ། ང་གྲང་མོ་གྲང་མོ་བཏུང་ཡ་ང་། ང་ཡོང་ཨ་ད་གྲང་མོ་གྲང་མོ་རང་ཡོང་། ཨ་རེ་ང་ཇུས་བཏུང་ཡ་ཇུས། ཕ་རེ་ཤི་ཇུས་བཏུང་ཡ་ང་ཕ་རེ་ཤི་ཇུས། ཁོ་ནི་ཁོ་རང་ང་རང་དེ་ཇུས་ལེན་འགྲོ་ཇུས། དེ་ཚོ་འོ་དེ་མི་འདུག་ཕེར་ཏེ་ཤ། མི་འདུག་པ་པི་རེ་མ། ཨའོ་ཕེར་ཏེ། Watermelon juice རེད། ད་ང་ཚོ་ཇ་ཅིག་བཏུང་ངེ་ཆུ་ཚོད་ཙིར་འདུག་ག་ངས་ཆ་ག་གསུམ་གསུམ་གསུམ་འདུག Tea time. ང་འོ་མ་དང་འོ་མ་དང་འདི་བཏུང་ངེ། འོ་མ་དང་བོན་བི་ཊ། བོན་བི་ཊ། བོན་བི་ཊ་ག་ག་ཇུས་བཏུང་གི་ལས། དེ་སང་ཇུས། དེ་སང་ཀེག་ཇུས་བཏུང་། འདི་ན་འདི་བླུག་གི། ཡ་འདི་བླུག་གི། ཨོ་ཀེ། ཁ་པེ་ག་འདི། ཨོ་ད་ཚ་སོ། ད་ང་ཚོ་འགྲོ་ཤ་ཡིན། ཐོན་འགྲོ་ཡིན། ཕག་པ་གཏོང་ཡང་ཟོས་ཚེ་ཡིན་ཀེག་ཟ་ཐུབ་མ་སོང་། ད་ང་ཚོ་ཚ་སོ་དགོས་མ་རེད། དགོས་མ་རེད། ད་ང་ཚོ་ཚ་སོ། ཨ་ནི་ག་ག་དུས་ཚོད་ཞེ་དྲག་ཡོད་མ་རེད། ག་ག་དགོང་དག་ལས་ཀ་ཡོད་རེད་ཡིན། དེ་བཞིན་ད་ང་ཚོ་ནང་མ་ཐོན་དུ་ཡོད། Back to jacket ལེན་ག་ལེན། ཨ་ནི་བཱས་སྐར་མ་10ནང་འདུག་ང་ཚོ་ཕར་ལོག་འགྲོ་ཡིན། ཨེ་སང་སྐྱིད་པོ་བྱུང་སོང་། ག་རེ་ག་རེ་བྱེད། ག་རེ་ག་རེ་བྱེད། ཨ་མ་ལ་རྙོག་དྲ་ཞིག་ཡིན་ལ་ད། ང་སྤུ་གུ་སྡུག་ཅག་ཡིན་ལབ། མི་མང་པོ་གིས་ལ་ཨ་མ་ལ་རྙོག་དྲ་ཞིག་ཡིན་ལབ། Look, mommy. དོ་མ། Mommy. ག་ག Tell me something. We have 10 minutes to go. ཡ་ད་རིང་། ཡ་ད་རིང་ང་ཚོ་ཚོང་ཁང་སླེབས་ར། དེ་ཚོང་ཁང་ལ་སླེབས། ཨ་ནི་ཅ་ལག་གཅིག་ང་བཞག་ར། ཡ་ལག་དེ་ཨའི་ཕོན་14་པྲོ་དེ་པ་ང་ནི་བཞག་ར། ཨ་ནི་དེ་ཚོ་སོང་ཚེ་ཨ་རྗེས་ལ་ཨ་ནི་ཨའི་ཕོན་པྲོ་མེག་སི་དེ་འདི་གི་ར། ཨ་ནི་འདི་གི་ཡ་ངན་ནོ་སའོ་སོ་ར། འདི་འདི་ཧོལ་ཧོལ་ཨོ་པན་རེད། ཨན་བོག་སིང་བྱས་རེད། ཨན་བོག་སིང་ཧོལ་མི་འགྲོ་ཡིན་ཅི། ཨན་བོག་སིང་བྱས་ར། ཚང་མ་ལ་ར་ནི་རྒྱབ་སྐྱོར་མ་གང་མང་གནང་གནང་ཞུ་ར། ཁོ་གི་ཨེར་པོར་ཕི་ཡ་བྲེལ་ལ་ལ། མ་རེད། དེ་རིང་ངེད་རྣམས་དེ་རང་མཚམས་བཞག་གི་ཡིན། ཚང་མ་ལ་ནི་ལའིཀ་སབ་སི་ཀ་རའིབ་ཤེར་ཡིན་ཞུ་ར། རྒྱབ་སྐྱོར་བྱས་ར། བའི་བའི། ཨི་ག་ཨི་ག་ཝེ་ཝེ་ཅི་སེ་གི་སྐད་ཆ་ཡ་ཡ་བ་ཞིག་རེད། Let's go. What is that? How? 이거 칸이 잘 파니 비트, 잘 파니 비트. 이거 이거 칸이 비트. 가서 잘 파니 기분. No, I have a mommy's one. 아들, give me, give me chocolate 비트. 비트. Ich habe gerne Schokolade, bitte. Ich habe nur Mercury, Venus, Earth, Mars, Jupiter, Uranus, Saturn. No, no, I have Mercury, Venus, Earth, Mars, Jupiter, Uranus, and Neptune. Ja, aber ich bin Saturn, okay? Nein, aber keine Saturn. ཚུགས་པ་ཡོད་དེ། Earth, Mars, Jupiter, Uranus, and Neptune. ཚེ་རིང་ལ་མ་ས་ནག་བྲལ། མི་འདུག་མི་འདུག་ཨ་ལེ། གཅིག་མི་འདུག་Saturn མི་འདུག Gaga family.